དེ་རྗེན་ཆ་དུ་མ་རྟོགས། མ་རྟོགས་པ་ཡིན་ཙང་རྟོག་པའི་ཡུལ་རྟོགས་དེ་བས་ན་མངོན་སུམ་དུ་རྟོགས་ཚུལ་ཁྱོན་ནས་མི་འདུག་ཧ་གོ་གི་རེད་བ། དེ་ཧ་གོ་གི་རེད་བས། ཁྱེད་རང་ཚོ་སྟོང་པ་ཉིད་ཧ་གོ་ཡོད་ལ། སྟོང་པ་ཉིད་ཐེ་ཡོད་ལ། སྟོང་པ་ཉལ་ཡས་མང་པོ་ཡོད་རེད། ཉིན་མོ་ཉལ་བར་གོ་ཚོ་ཆུ་ཚོད་4་པ་ཐུག་པ་དགོས་ཀྱི། ཧ་གོ་སོང་ཨ། ད་ཁྱེད་རང་ཚོ་ཡིན་ད་དེ་ཅི་ཞིག་གི་སྟེང་དུ་རྟོགས་ཚུལ་ལ་རེད་བ། རྗེས་དཔག་ཚད་མ་ལ་རྟོག་པ་ཡིན་པས་ཁྱབ་ཚུལ། རྗེས་དཔག་ལ་རྟོག་པ་ཡིན་པས་ཁྱབ་ཟེར། རྗེས་དཔག་ཡིན་ན་ཡུལ་རྟོགས་པས་ཁྱབ་ཟེར། ཡུལ་རྟོགས་པ་དེ་རྗེས་དཔག་གིས་མངོན་སུམ་དུ་རྟོགས་པ་ཁྱོན་ནས་མེད་ཟེར་རྒྱུ་ཅིག་རྗེས་དཔག་ག་འདྲ་ཅིག་ཡིན་ན་ཡང་མངོན་སུམ་དུ་རྟོགས་ན་ག་དུས་རྟོགས་པ་རེད་ཟེར་ན། དོན་སྤྱི་དང་མ་འདྲེས་པ་ཡུལ་དེ་རྗེན་ཆར་དུ་རྟོགས་པ་རེད། རྟོག་པའི་ཡུལ་རྟོགས་ཚུལ་ལ་དོན་སྤྱི་དང་མ་འདྲེས་པ་རྗེན་ཆར་དུ་རྟོགས་པ་ཟེར་མཁན་དེ་སྐྱོན་གྱི་ཡོད་མ་རེད། མེད་པ་དེ་ག་རེ་ཟེར་ན། རྟོག་པ་ཁོ་རང་གི་གཤིས་ལུགས་རེད། གཤིས་ལུགས་ཁོ་རང་གི་འགྲོ་སྟངས་རེད། ཧ་གོ་སོང་། མི་ཞིག་འགྲོ་བའི་སྐབས་ལ་འགྲོ་སྟངས་ཁོ་རང་ལུག་བྱི་བ་ཞིག་ལ་བཏགས་ཏེ་འགྲོ་གི་རེད། ཁོ་རྟག་པ་རེད། ཁོ་རང་གི་གཤིས་ལུགས་རེད་བ། ཁོ་རང་གི་འགྲོ་སྟངས་འོ། ཕར་ལུག་དེ་མ་རེད་བ། འདུག་སེ་འགྲོ་གི་རེད་བ། ཁོ་དང་གཅིག་པ་རེད། རྟོག་པའི་ཡུལ་རྟོགས་ཚུལ་དེ་དོན་སྤྱི་དང་འདྲེས་པའི་སྒོ་ནས་རྟོགས་ཚུལ་དེ་རྟོག་པའི་ཡུལ་རྟོགས་ཚུལ་རེད། དོན་སྤྱི་དང་འདྲེས་པའི་སྒོ་ནས་རྟོགས་ཕྱིན་ཆད་ད་ལ་ཡུལ་དེ་མངོན་སུམ་རྟོགས་པ་གཏན་ནས་མེད་པ་དང་། མངོན་སུམ་དུ་ཡུལ་དེ་རྟོགས་པ་དེ་ཙ་ན་འོ་དེ་ནི་མངོན་སུམ་རྟོགས་ཀྱང་། མངོན་སུམ་ལ་ཡུལ་དེ་མངོན་སུམ་རྟོགས་ཚུལ་ག་རེ་རེད་ཟེར་ན། མངོན་སུམ་གང་ཞིག་ལ་ཡུལ་དེ་མངོན་སུམ་རྟོགས་ཚུལ་དེ། མངོན་སུམ་གང་ཞིག་ལ་ཡུལ་དེ་དངོས་སུ་རྟོགས་ཚུལ་དེ་མངོན་སུམ་རྟོགས་ཚུལ་རེད། ཧ་གོ་སོང་། མངོན་སུམ་ཚད་མ་ལ་ཡུལ་དེ་མངོན་སུམ་དུ་རྟོགས་ཟེར་བ་རེད་པ། བུམ་པ་མངོན་སུམ་དུ་རྟོགས། མངོན་སུམ་ཚད་མ་དེ་བུམ་པ་མངོན་སུམ་དུ་རྟོགས། མངོན་སུམ་ཚད་མ་ཟེར་བ་དག་མང་པོ་ཡོད་པ་རེད་པ། ཡོད་ད། རེད་པ། དེ་ནི་བུམ་པ་ལ་ད་དེ་ང་ཚོ་གཞུང་མིན་ན་མ་དེ་ནི་མ་རྒྱ་ཆེ་འགྲོ་རེད། ཨེ་ན་མའོ། དེ་ཚོ་ཕ་དང་པོ་ལབ་སྟངས་དེ། བུམ་པ་མངོན་སུམ་རྟོགས་པའི་མངོན་སུམ་དེས་བུམ་པ་མངོན་སུམ་རྟོགས། དེའི་མངོན་སུམ་རྟོགས་ཚུལ་དེ་ག་རེ་རེད་ཟེར་ན། ཁོ་རང་བློ་ཁོ་རང་མངོན་སུམ་ཚད་མ་ཡིན་པ་ལ་ཡུལ་དེ་རྟོགས་ཕྱིན་ཆད་དེ་ལ་མངོན་སུམ་རྟོགས་པས་ཁྱབ་རེད། ད་མངོན་སུམ་ཚད་མ་ལ་ཁོ་མངོན་སུམ་རྟོགས་ཚུལ་དེ་ག་རེ་རེད་ཟེར་ན། ཁོ་རང་གི་ཡུལ་དེ་དངོས་སུ་རྟོགས་ཚུལ་ད་ག་རང་མངོན་སུམ་རྟོགས་ཚུལ་རེད། མངོན་སུམ་ལ། ཧ་གོ་སོང་། མངོན་སུམ་ལ་ཡུལ་དེ་དངོས་སུ་རྟོགས་ན་མངོན་སུམ་རྟོགས་པས་ཁྱབ། རྟོག་པ་ལ་ཡུལ་དེ་དངོས་སུ་རྟོགས་ན་མངོན་སུམ་རྟོགས་པས་མ་ཁྱབ། རྟོག་པ་ལ་ཡུལ་དེ་དངོས་སུ་རྟོགས་ན་མངོན་སུམ་རྟོགས་པས་མ་ཁྱབ་པ་ག་རེ་རེད་ཟེར་ན། རྟོག་པ་ལ་ཡུལ་དེ་དངོས་སུ་རྟོགས་ཚུལ་དེ་ཁོ་རང་རྣམ་པ་ཤར་བའི་སྒོ་ནས་རྟོགས་ཚུལ་དེ་དངོས་སུ་རྟོགས་ཚུལ་རེད། དེ་རྟོག་པ་ལ་ཡོད་པ་ཅིག་རྟོག་པ་ལ་མངོན་སུམ་རྟོགས་ཚུལ་མེད་དེ། རྗེན་ཆར་དུ་ཡུལ་དེ་རྗེན་ཆར་དུ་མངོན་སུམ་རྟོགས་པ་མེད་ཕྱིར་མེད་དེ། དོན་སྤྱི་ཁོ་དང་འདྲེས་ནས་རྟོགས་པ་ཕྱིན་པ་དེ་དོན་སྤྱི་བོ་རྟག་པ་རེད་བ། བུམ་པ་འཛིན་པའི་རྟོག་པ་ཚད་མ་དེ་བུམ་པ་རྟོགས་པའི་སྒང་ལ་བུམ་པའི་དོན་སྤྱི་བོ་བུམ་འཛིན་རྟོག་པ་ཁོ་རང་བ་བུམ་པ་མ་ཡིན་པ་ལ་ལོག་པ་སྣང་བའི་སྣང་བ་དེ་རེད་བ། སྣང་བ་དེ་དང་ཁོ་གཉིས་པོ་དེ་ཆུ་དང་འོ་མ་འདྲེས་པ་ནང་བཞིན་སྣང་གི་ཡོད་པ་རེད། རང་ཚོ་མིག་ཤེས་ལ་ཆུ་དང་འོ་མ་འདྲེས་སོང་ན་ཧ་གོ་གི་འདུག་བ། ཁོ་ནང་བཞིན་རྟོག་པ་ཁོ་ཡིན། བུམ་འཛིན་རྟོག་པ་ཁོ་རང་ལ་བུམ་པ་མ་ཡིན་པ་ལ་ལོག་པ་སྣང་བའི་སྣང་བ་དེ་རྟག་པ་ཡིན་པ་ཅིག་བུམ་པ་འོ་དངོས་པོ་རེད། ཡིན་ནའང་ཁོས་བུམ་པ་རྟོགས་པའི་སྒང་ལ། བུམ་འཛིན་རྟོག་པ་ཁོ་རང་ལ་བུམ་པ་མ་ཡིན་པ་ལ་ལོག་པ་སྣང་བའི་སྣང་བ་དེ་རྟག་པ་རེད་དེ། ཁོ་དང་བུམ་པ་གཉིས་པོ་དེ་ཆུ་དང་འོ་མ་འདྲེས་པ་ནང་བཞིན་སྣང་ནས་རྟོགས་པའི་སྒང་ཨེ་ནི་ཁོས་ཅིག་མངོན་སུམ་རྟོགས་ས་ཡོད་མ་ཐག་དུག་ལོག་དང་བཀྲ་ཤིས་ཀྱི་གཡོ་སོང་བ་དུག་སྣང་བ་ཅིག་གིས་མཉམ་དུ་སྤྲད་ནས་ཡོང་བ་ཡིན་ཙང་དེ་ཁོ་རྗེན་ཆར་དུ་མ་རྟོགས་ཟེར་རྒྱུ། ཨོ་དེ་གང་ག་རྟོག་པའི་ཡུལ་རྟོགས་ཚུལ་དང་མངོན་སུམ་གྱི་ཡུལ་རྟོགས་ཚུལ་རྒྱས་པར་སྤྱི་དང་བཤད་ཚར་ཡིན། རྗེས་མ་དེ་ཆོས་ཅན་ག་རེ་བཙུགས་ན་ད་གཅིག་པ་རེད། དང་ཆོས་ཅན་ག་རེ་བཙུགས་ན་གཤམ་ལ་དེ་ཆོས་ཅན་དེ་དང་ཁོ་རང་དུ་ཉིན་མ་མ་མ་ལས་པའི་སྒང་ལ་དེ་ནི་མངོན་སུམ་ལ་དཔེར་ན་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་ཟེར་ཡོང་གི་རེད་བ། དཔེར་ན་མིག་གི་དབང་པོའི་མངོན་སུམ་གྱིས་ཟེར་གང་ལ། ཁོ་ལ་མིག་གི་དབང་པོའི་མངོན་སུམ་ཟེར་ལ་ཡུལ། གཟུགས་འཛིན་པའི་མིག་གི་དབང་པོའི་མངོན་སུམ་ཚད་མ། ཀ་བ་འཛིན་པའི་མིག་གི་དབང་པོའི་མངོན་སུམ་ཚད་མ་ཟེར་ཡོང་གི་རེད་བ། ད་གཟུགས་འཛིན་པའི་རེད་བ་མིག་གི་དབང་པོའི་མངོན་སུམ་ཚད་མ་དེ་གཟུགས་ཨ་རྟོགས་སམ་རྟོགས་རེད་བ། གཟུགས་ག་འདྲས་སམ་རྟོགས་རེད་བ། གཟུགས་མངོན་སུམ་རྟོགས་ཟེར་བ་ད། གཟུགས་མངོན་སུམ་རྟོགས་ཏེ། ཁྱོད་མངོན་སུམ་ཚད་མ་གང་ཞིག་གཟུགས་དེ་སྣང་བའི་སྒོ་ནས་ཡང་རྟོགས་བྱེད། ཁྱོད་མངོན་སུམ་ཚད་མ་གང་ཞིག་ལ་གཟུགས་དེ་སྣང་བའི་སྒོ་ནས་རྟོགས་ན་མངོན་སུམ་རྟོགས་པས་ཁྱབ། འོ་ན་བློ་དེ་ལ་ཡུལ་དེ་སྣང་བའི་སྒོ་ནས་རྟོགས་ན་ཁོ་ཁོའི་མངོན་སུམ་རྟོགས་པས་ཁྱབ་པར་ཐལ། མ་ཁྱབ། ག་རེ་བཞག་བུམ་པ་རྟོགས་པའི་རྗེས་དཔག་དེ་ཆོས་ཅན། བུམ་པ་རྟོགས་པའི་རྗེས་དཔག་དེ་བུམ་པ་དེ་སྣང་བའི་སྒོ་ནས་རྟོགས། ཡིན་ན་མངོན་སུམ་དུ་མ་རྟོགས། མ་རྟོགས་དེ་རྗེས་དཔག་གི་མངོན་སུམ་རྟོགས་པའི་ཤེས་བྱ་ལ་མི་སྲིད་པའི་ཕྱིར། འོ་ན་དངོས་སུ་རྟོགས་ཏེ་བུམ་པ་དེའི་རྣམ་པ་ཤར་བའི་སྒོ་ནས་རྟོགས་པའི་ཕྱིར། བུམ་པའི་རྣམ་པ་ཤར་བའི་སྒོ་ནས་རྟོགས་ཚུལ་དེ་བུམ་པ་དངོས་སུ་རྟོགས་ཚུལ་རེད། དེ་གང་ག་ལ་ཡིན་པས། དེ་རེད་པ། འོ་འདུག་སེ་སྤྱི་བཏང་གི་སྟེང་དུ། དེ་ནི་ང་མར་ཀློག་གི་རེད། འདི་གནད་འགག་ཡོད་ས་ཡོད་ས་ཡོད་ས་ཀློག་ཁུལ་བཏང་ལ་དེ་ནི། རེད་བ། བསམ་བློ་གཏོང་དགོས་ཡིན་ནོ། གཅིག་རང་གི་སྐོར་མ་ཡིན་པ་ཅིག་འདི་གང་ག་ལ་རིན་འདི་གཏོང་བ་ངེས་པ་ཅིག་ཡོད་ད། དེའི་ཕྱིར་བྱས་པ་ལ་ཁོ་ན་གང་ཟག་བདག་མེད་རྗེས་དཔག་གི་མངོན་སུམ་རྟོགས་པ་ཡིན་པར་ཐལ་ཟེར། དེ་རྗེས་དཔག་གི་མངོན་སུམ་རྟོགས་པའི་ས་ལ་མ་ཁྱབ་ཟེར་འདུག་པ་དེ། གང་ཟག་གི་བདག་མེད་རྗེས་དཔག་གི་མངོན་སུམ་རྟོགས་པ་མངོན་སུམ་དུ་མ་རྟོགས་དེ་ད་གིན་ལབ་པ་དེ་རེད་ད། གང་ཟག་བདག་མེད་དེ་གང་ཟག་གི་བདག་མེད་རྟོགས་པའི་རྗེས་དཔག་གི་མངོན་སུམ་རྟོགས་ཏེ། རྟོགས་པ་ཡིན་པར་ཐལ། དེ་འདྲའི་གང་ཟག་གི་བདག་མེད་རྟོགས་པའི་རྗེས་དཔག་དེ་ལ་གང་ཟག་གི་བདག་མེད་སྣང་བ་གང་ཞིག་རྟོགས་པའི་ཕྱིར། སྣང་བ་གང་ཞིག་རྟོགས་ན་དངོས་སུ་རྟོགས་པས་ཁྱབ། གང་ཟག་གི་བདག་མེད་རྟོགས་པའི་རྗེས་དཔག་དེ་གང་ཟག་གི་བདག་མེད་མངོན་སུམ་དུ་མ་རྟོགས་ཏེ། མ་རྟོགས་པ་ཡིན་པར་ཐལ། གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་ན། ཁྱོད་ལ་གང་ཟག་གི་བདག་མེད་དོན་སྤྱི་དེ་མ་སྣང་ཟེར་དགོས་རེད། ཁོ་ལ་གང་ཟག་གི་བདག་མེད་དོན་སྤྱི་བོ་སྣང་གི་ཡོད། དོན་སྤྱི་བོ་སྣང་བ་མ་ཟད་དོན་སྤྱི་བོ་གང་ཟག་གི་བདག་མེད་དེ་དབྱེར་མེད་གཅིག་ལྟ་བུར་སྣང་ནས་རྟོགས་པ་ཡིན་ལ་དེ་ནི་མངོན་སུམ་དུ་མ་རྟོགས་ཟེར་བ་དེ་ད་རྟོགས་པ་ཚད་མ་གང་ག་ལ་ཡིན་ཏེ། རྟོགས་སྟངས་དེ་ཧ་གོ་གི་རེད་བ། ད་གང་ཟག་གི་བདག་མེད་ལ་ལབ་པ་ནང་བཞིན་བུམ་པ་རྟོགས་པའི་རྟོག་པ་ཚད་མ་ཟེར་ཡིན་ད་ཀ་བ་རྟོགས་པའི་རྟོག་པ། གཡག་རྟོགས་པའི་ཚད་མ་བུམ་པ་རྟོགས་པའི་རྟོག་པ་ཚད་མ་ཟེར་ཡིན་ད། རྟོགས་སྟངས་ངོ་དོན་སྤྱི་དང་འབྲེལ་བའི་སྒོ་ནས་རྟོགས་ཚུལ་དེ་མིན་ཞུ་བ་མ་གོ་ལ། དེ་ཁོས་ཀྱི་དངོས་སུ་རྟོགས་མངོན་སུམ་དུ་མ་རྟོགས། རྟོག་པའི་ཡུལ་རྟོགས་པ་ལ་མངོན་སུམ་རྟོགས་པ་ཁྱོད་ཀྱི་ར་མེད་ཟེར་ཐག་གཅོད་རྒྱུ་ཅིག་རེད་བ། མངོན་སུམ་གྱི་ཡུལ་རྟོགས་ཚུལ་དེ་མངོན་སུམ་དུ་རྟོགས་ཚུལ་ཅིག་འོ་ན་མངོན་སུམ་གྱི་ཡུལ་རྟོགས་པ་ལ་ཤུགས་རྟོགས་ཡོད་ཟེར་ན་ཤུགས་རྟོགས་ཡོད་པ་ཅིག་མངོན་སུམ་གྱི་ཡུལ་དེ་ཤུགས་རྟོགས་ཤུགས་ལ་རྟོགས་ཡོད་ན་མ་སྣང་བ་ཅིག་ཡང་ཁོ་ལ་མ་སྣང་། ཤུགས་ལ་རྟོགས་རེད་བ། རྟོག་པའི་ཡུལ་དེ་རྟོགས་ཡོང་གི་ལ་ཤུགས་རྟོགས་དུ་མ་སྣང་ཟེར། རྟོག་པ་ཡིན་ནའང་འདྲ་མངོན་སུམ་ཡིན་ནའང་འདྲ་ཁོའི་ཡུལ་དེ་རྟོགས་ཚུལ་ལ་རེད་བ། རྟོག་པའི་རྟོགས་ཚུལ་ཅིག་དང་མངོན་སུམ་གྱི་རྟོགས་ཚུལ་གཉིས་ལ་ཡོད་མ་རེད་བ། རྟོག་པ་ལ་ད་རྗེས་དཔག་བྱེད་ཡ་ཡོད་རེད། བཅད་ཤེས་བྱེད་ཡ་ཡོད་རེད། མངོན་སུམ་ཚད་མ་བ་ལ་ཡང་རྗེས་མངོན་སུམ་ཚད་མ་མེད་ཞུ་བཅད་ཤེས་མེད་པ་ཅིག་མངོན་སུམ་ཟེར་ན་ཡང་བཅད་ཤེས་ཅིག་ར་ཡོད་རེད། ཚད་མ་ཅིག་ར་ཡོད་རེད། དབང་པོའི་མངོན་སུམ་སྐད་ཅིག་གཉིས་པ་ཟེར་ན། གཟུགས་འཛིན་པའི་མིག་ཤེས་སྐད་ཅིག་གཉིས་པ་ཟེར་ན་བཅད་ཤེས། ཁོའི་ཡུལ་གཟུགས་རྟོགས་པ་དེ་ཡང་ཁོ་རང་བློ་ཁོ་རང་བཅད་ཤེས་ལ་སོང་། མཚན་ཉིད་ཤེས་པ་ལ་སོང་། རེད་བ། གཟུགས་འཛིན་པའི་མིག་ཤེས་སྐད་ཅིག་དང་པོ་ཟེར་ན་ཚད་མ། ཁོ་གཟུགས་འཛིན་མིག་ཤེས་ཚད་མ་མངོན་སུམ་རྟོགས་ཚུལ། འོ་ཐུགས་སུ་བྱིན་རླབས་ཀྱི་དང་། དེ་མིན་ཡིན་དང་ནི་ང་མ་གྲུབ་འདི་ཞེས་ཐལ་བ་རྗེས་དཔག་གི་མངོན་ཤེས་ཡིན་པའི་ཕྱིར་ཟེར། གཞི་གྲུབ་ན་རྗེས་དཔག་གི་མངོན་ཤེས་ཡིན་པས་ཁྱབ་ཟེར་བའི་དོན་ལ་འགྲིག་སོང་། རྗེས་དཔག་ཟེར་བའི་རང་ལྡོག་ལ། གཞི་གྲུབ་ན་རྗེས་དཔག་གི་མངོན་ཤེས་ཡིན་པས་ཁྱབ་ཟེར་དུས་བསམ་བློ་གཞན་མེད་གང་ཡོད་མ་རེད། རེད་བ། གཞི་གྲུབ་ཚད་གང་ག་ལ་ཁོ་ལྟ་བུའི་རྗེས་དཔག་རེ་རེ་རེ་ཡོད་རེད། གཞི་གྲུབ་ཚད་གང་ག་ལ། འཛམ་བུ་གླིང་གི་ཆོས་གང་འདྲ་ཅིག་ཡིན་ན་ཁོ་ལ་ཁོ་ལྟ་བུའི་རྗེས་དཔག་རེ་རེ་རེ་ཡོད་རེད། ཁོས་བྱས་ཟེར་ན་གཞི་གྲུབ་ན་རྗེས་དཔག་གི་མངོན་ཤེས་ཡིན་པས་ཁྱབ་ཅེས་པ་རེད་ད། ཧ་གོ་སོང་བ། ད་ལྟ་ས་བཏགས་ན་ཡང་དེ་འདྲ་ལ་དོགས་པ་དེ་འདྲ་བ་འདྲ་ལབ་ཆོག་གི་རེད། གཞི་གྲུབ་ན་རྗེས་དཔག་གི་མངོན་ཤེས་ཡིན་པས་ཁྱབ་པར་ཐལ་འདོད་ཟེར་བ་དེ་ཁྱབ་ཟེར་གྱི་འདུག་བ། རྗེས་དཔག་གི་ཤུགས་ཤར་མེད་པར་ཐལ་ཟེར་ན། ད་མེད་ཟེར་བ་རེད། རྗེས་དཔག་མངོན་ཤེས་ཡིན་པས་ཁྱབ་ཅེས་པ་རེད། ཤུགས་ཤར་མེད་ཟེར་བ་རེད་བ། ཤུགས་ལ་རྟོགས་པ་མེད་ཟེར་བ་རེད་བ། རེད་བ། ཁོ་མངོན་ཤེས་ཡིན་པས་ཁྱབ་ཅེས་པ་རེད་བ། རྗེས་དཔག་གི་ཤུགས་ཤར་མེད་པར་ཐལ་ཟེར་ན་འདོད་རེད་བ། ད་དེ་མེད་དེ། རྗེས་དཔག་གི་ཡུལ་དེ་རྟོགས་ཕྱིན་ཅི་ལ་དངོས་སུ་རྟོགས་པས་ཁྱབ་ཅེས། ཁྱབ་སྟེ་སྣང་བའི་སྒོ་ནས་རྟོགས་པས་ཁྱབ་ཅེས་རྗེས་དཔག་ལབ་ཡོང་གི་ལ། འོ་ཁོས་བྱས་གཞི་གྲུབ་ན་རྗེས་དཔག་མངོན་ཤེས་ཡིན་པས་ཁྱབ་གསུངས་པ། ཡང་རྟགས་གསལ་ད་ག་སུ་གཏོང་ཡོང་ན། འོ་ན་གཞི་གྲུབ་ན་རྗེས་དཔག་མངོན་ཤེས་ཡིན་པས་ཁྱབ་པར་ཐལ་ཟེར་ན་ཁྱབ་ཟེར་རྒྱུ་ཅིག་འོ་ན་གཞི་གྲུབ་ན་རེད་བ། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་གི་མངོན་ཤེས་ཡིན་པས་ཁྱབ་པར་ཐལ་ཟེར་ན་མ་ཁྱབ་རེད་བ། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་གིས་ཡང་རྟོགས་ལ་མངོན་ཤེས་མེད་ཀྱི་དེ་ཡང་སྒྲ་རྟག་སྟོང་དེ་ཡང་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་གིས་རྟོགས་པ་རེད་དེ་མངོན་ཤེས་མ་རེད་བ། མངོན་ཤེས་མ་ཡིན་ཏེ། སྒྲ་རྟག་སྟོང་རྣམ་པ་མ་ཤེས་པའི་ཕྱིར། སྒྲ་རྟག་སྟོང་གི་རྣམ་པ་མ་ཤར་ཏེ་སྒྲ་རྟག་སྟོང་ཤུགས་ལ་རྟོགས་བྱེད། སྒྲ་མི་རྟག་པ་དངོས་སུ་རྟོགས། སྒྲ་རྟག་པས་སྟོང་བ་ཤུགས་ལ་རྟོགས། སུས་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་གིས། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་གི་ཤུགས་ཀྱང་ཡིན་ན། རྗེས་དཔག་གི་ཤུགས་ཀྱང་ཡིན་ན་མ་ཁྱབ་པ་རྟགས་སུ་འདོད་ཟེར་དགོས་རེད་བ། རྗེས་དཔག་གི་ཤུགས་ཀྱང་མེད་པའི་ཕྱིར། རྗེས་དཔག་གི་རེད་བ། ཕྱིས་འབྱུང་གི་རྗེས་དཔག་གི་དངོས་ཀྱང་ཡིན་པའི་ཕྱིར་ཞེས། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་གི་ཤུགས་ཀྱང་ཡིན་ན་རྗེས་དཔག་གི་ཤུགས་ཀྱང་ཡིན་པས་མ་ཁྱབ་པ་རྟགས་སུ་འདོད་རེད་བ། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་གི་དངོས་ཀྱང་ཡིན་ན་རྗེས་དཔག་གི་དངོས་ཀྱང་ཡིན་པས་མ་ཁྱབ་པ་རྟགས་ཟེར་ན་ཡང་དེས་ཁྱབ་ཟེར་གྱི་འདུག་བ། འདི་ག་རེ་རེད་ཟེར་གྱི་རེད་བ། མི་ལན་རྒྱག་དགོས་རེད་བ་ཡང་། འོ་དེ་འདྲ་བ་འདྲ། ཡིན་ད་དེ་རིང་ད་གང་གི་མགོ་ཐོག་ཡི་མེད་ཀྱི་རེད་གང་ག་གསང་སྔགས་ཟེར་ཅིག་ཤེས་འདི་འདྲའི་དེ་འདྲའི་གཏོང་ཆོག་རེད་ཡང་བ་ཚུགས་པ་རིགས་འདྲེ། དེ་འདྲ་ད་ས་མོས་ཀ་བྱེད། བསམ་བློ་གཏོང་ས་དེ་ངེས་པ་བྱེད། དཔེར་ན། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་གི་ཤུགས་ཀྱང་འདུག་བ། སྒྲ་རྟག་སྟོང་བཞག་སྒྲ་རྟག་སྟོང་དེ་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཤུགས་ཀྱང་རེད་པ། ད་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་གི་ཤུགས་ཀྱང་ཡིན་ན། རྗེས་དཔག་གི་ཤུགས་ཀྱང་ཡིན་པས་མ་ཁྱབ་པ་རྟགས་ཟེར་ན། འདོད་ཟེར་དགོས་རེད་པ། འོ་ན། རྗེས་དཔག་གི་ཤུགས་ཀྱང་མེད་དེ་ཕྱིས་འབྱུང་གི་རྗེས་དཔག་གི་དངོས་ཀྱང་ཡིན་པའི་ཕྱིར་ཞེས། མ་ཁྱབ་སྟེ། རྣམ་མཁྱེན་གྱིས་གང་ཟག་གི་བདག་མངོན་སུམ་རྟོགས་བྱེད་དེ་དེས་ཆོས་ཐམས་ཅད་མངོན་སུམ་རྟོགས་བྱེད། ཡང་གང་ཟག་གི་བདག་མེད་རྣམ་མཁྱེན་མངོན་དུ་གྱུར་པའི་ཚུལ་གྱིས་རྟོགས་པ་དང་གང་ཟག་གི་བདག་མེད་རྣམ་མཁྱེན་མངོན་སུམ་རྟོགས་བྱེད་དེ། རྣམ་མཁྱེན་གྱིས་གང་ཟག་གི་བདག་མེད་མངོན་སུམ་རྟོགས་བྱེད་ཟེར་ན་མ་ཁྱབ། ད་དེ་ལ་ཚིག་ངེས་ཏིག་གི་ཁྱད་པར་དེ་བཤད་པ་གཞན་དག་གང་ཡོད་མ་རེད་པ། གང་ཟག་གི་བདག་མེད་རྣམ་མཁྱེན་གྱིས་མངོན་སུམ་དུ་མ་རྟོགས་བྱེད་པ། ད་དེ་ལ་སྐད་ཆ་མང་ན་ཉུང་ན། རྣམ་མཁྱེན་གྱིས་གང་ཟག་གི་བདག་མེད་མངོན་སུམ་རྟོགས་ཟེར་ལབ་པ། ད་གང་ཟག་གི་བདག་མེད་རྣམ་མཁྱེན་གྱིས་མངོན་སུམ་དུ་མ་རྟོགས་ཏེ། ད་གཞུང་འོག་ཏུ་གང་ཟག་གི་བདག་མེད་དེ་རྟག་པ་རེད་པ། ཁོ་བློ་གང་གིས་ཡང་མངོན་སུམ་དུ་མ་རྟོགས་བྱས་ད་ར་བ། གང་ཟག་གི་བདག་མེད་མངོན་སུམ་གྱིས་མངོན་སུམ་དུ་མ་རྟོགས། རྗེས་དཔག་གིས་མངོན་སུམ་དུ་མ་རྟོགས་བྱས། གང་ཟག་གི་བདག་མེད་མངོན་སུམ་གྱིས་མངོན་སུམ་དུ་མ་རྟོགས་པ་དང་གང་ཟག་གི་བདག་མེད་མངོན་སུམ་གྱིས་མངོན་དུ་གྱུར་པའི་ཚུལ་གྱིས་མ་རྟོགས་པའི་ཕྱིར་ཏེ་གང་ཟག་གི་བདག་མེད་མངོན་གྱུར་མ་ཡིན་པའི་ཕྱིར་བྱས་པ་རེད་པ། ཚིག་ངེས་ཏིག་གི་བཀོད་ཡོང་དུས་མདོ་སྡེ་པའི་དེ་ཚོ་རྒྱ་ཆེན་ཕྱོགས་ཡོད་ན་མེད་ན་དེ་ལ་ཡང་མའོ། གང་ཟག་གི་བདག་མེད་རྣམ་མཁྱེན་གྱིས་མངོན་སུམ་དུ་མ་རྟོགས། རྣམ་མཁྱེན་གྱིས་གང་ཟག་གི་བདག་མེད་མངོན་སུམ་རྟོགས་ཟེར་གྱི་འདུག་ད་རྣམ་མཁྱེན་གྱིས་གང་ཟག་གི་བདག་མེད་མངོན་སུམ་རྟོགས་ཏེ། རྣམ་མཁྱེན་གྱིས་ཆོས་བདག་མེད་མངོན་སུམ་རྟོགས་བྱེད། ཆོས་བདག་རྣམ་མཁྱེན་གྱིས་ཆོས་བདག་མེད་མངོན་སུམ་རྟོགས། རྣམ་མཁྱེན་ཁོ་རང་ཆོས་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་ཡིན་པའི་ཕྱིར། ཆོས་བདག་མེད་མངོན་སུམ་རྟོགས་པའི་མཐར་ཕྱིན་པའི་ཡེ་ཤེས་རྣམ་མཁྱེན་དེ་ཉིད་རེད་པ། ཆོས་བདག་རྣམ་མཁྱེན་གྱིས་ཆོས་བདག་མེད་མངོན་སུམ་རྟོགས་པའི་མཐར་ཕྱིན་པའི་ཡེ་ཤེས་ཡིན་པ་དང་། རྣམ་མཁྱེན་གྱིས་ཆོས་བདག་མེད་མངོན་སུམ་དུ་རྟོགས་པ་དང་ཆོས་བདག་མེད་མངོན་སུམ་དུ་རྟོགས་པའི་མཐར་ཕྱིན་པའི་ཡེ་ཤེས་ཡིན་པས་སུ་རྟོགས་དགོས་རེད་པ། ཚིག་ངེས་ཏིག་གི་དོན་ནི་ཆེ་རྒྱུ་ཆེ་ཤེས་འདི་ལ་གེགས་རྒྱ་ཆེན་སྐྱོན་མེད་དོ། གང་ཟག་བདག་མེད་འོ། རྣམ་མཁྱེན་མངོན་སུམ་དུ་ཨ་རྟོགས་དང་མ་རྟོགས་སུ་བྱེད། གང་ཟག་བདག་མེད་ངེས་ལ་བཀོད་ན། རྣམ་མཁྱེན་གྱིས་གང་ཟག་བདག་མེད་མངོན་སུམ་དུ་ཟེར་དང་། ད་ཁོ་བསམ་བློ་གཏོང་ས་ག་རེ་ཟེར་ན། རྣམ་མཁྱེན་གང་ཟག་གི་བདག་མེད་རྣམ་མཁྱེན་མངོན་སུམ་རྟོགས་ན་སྐྱོན་ག་རེ་ཡོད་རེད་ཟེར་ན། གང་ཟག་གི་བདག་མེད་མངོན་སུམ་གྱིས་མངོན་སུམ་རྟོགས་ཟེར་བ་དེ་རྣམ་མཁྱེན་མངོན་སུམ་རེད་བ། ཁོས་རྗེས་གང་ཟག་གི་བདག་མེད་རྣམ་མཁྱེན་མངོན་སུམ་རྟོགས་ན་གང་ཟག་གི་བདག་མེད་མངོན་སུམ་གྱིས་མངོན་སུམ་རྟོགས། གང་ཟག་གི་བདག་མེད་མངོན་སུམ་གྱིས་མངོན་སུམ་རྟོགས་ན་གང་ཟག་གི་བདག་མེད་མངོན་སུམ་གྱིས་མངོན་དུ་གྱུར་པའི་ཚུལ་གྱིས་རྟོགས། གང་ཟག་གི་བདག་མེད་མངོན་སུམ་གྱིས་མངོན་དུ་གྱུར་པའི་ཚུལ་གྱིས་རྟོགས་ན་གང་ཟག་གི་བདག་མེད་མངོན་གྱུར་ཡིན་དགོས། གང་ཟག་གི་བདག་མེད་མངོན་གྱུར་ཡིན་ན་གང་ཟག་གི་བདག་མེད་དངོས་པོ་ཡིན་དགོས། གང་ཟག་གི་བདག་མེད་དངོས་པོ་མ་ཡིན་པ་དང་རྟག་པ་ཡིན་པའི་ཕྱིར། འོ་དེའི་ཕྱིར། ད་གང་ཟག་གི་བདག་མེད་མངོན་སུམ་གྱིས་མངོན་སུམ་དུ་མ་རྟོགས། གང་ཟག་གི་བདག་མེད་རྣམ་མཁྱེན་གྱིས་མངོན་སུམ་དུ་མ་རྟོགས། གང་ཟག་གི་བདག་མེད་ངེས་ལ་བཀོད་ན། རྣམ་མཁྱེན་གྱིས་གང་ཟག་བདག་མེད་མངོན་སུམ་དུ་རྟོགས། ད་དེ་ནང་བཞིན་འདི་ནི་མངོན་སུམ་གྱིས་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པར་ཐལ་ཟེར་ན་ཡང་ལ་ཡིན་ཀྱང་། ད་རྒྱ་འདོད་ཟེར་ན་འགྲིག་ས་རེད། དཔེ་ཆ་ལ་མེད་པ་རེད། མངོན་སུམ་གྱིས་གང་ཟག་བདག་མེད་མངོན་སུམ་རྟོགས་པར་ཐལ་ཟེར་ན་འདོད། མངོན་སུམ་གྱིས་གང་ཟག་བདག་མེད་མངོན་སུམ་དུ་རྟོགས་ཟེར་ན། མངོན་སུམ་གྱིས་གང་ཟག་བདག་མེད་མངོན་དུ་གྱུར་པའི་ཚུལ་གྱིས་རྟོགས་པར་ཐལ་ཟེར་ན། ཅིའི་ཕྱིར་ཟེར་དགོས་ས་རེད་བ། མངོན་སུམ་གྱིས་གང་ཟག་བདག་མེད་མངོན་སུམ་དུ་རྟོགས། གང་ཟག་བདག་མེད་མངོན་སུམ་གྱིས་མངོན་སུམ་དུ་མ་རྟོགས་ཟེར་དགོས་རེད་བ། ཡིན་ད་དེ་ལ་གང་ཟག་བདག་མེད་རྣམ་མཁྱེན་གྱིས་མངོན་སུམ་དུ་མ་རྟོགས། རྣམ་མཁྱེན་གྱིས་གང་ཟག་བདག་མེད་མངོན་སུམ་དུ་རྟོགས་བྱེད་པ་རེད་བ། རྣམ་མཁྱེན་གྱིས་གང་ཟག་བདག་མེད་མངོན་སུམ་དུ་རྟོགས་པ་དེ། རྣམ་མཁྱེན་གྱིས་གང་ཟག་བདག་མེད་མངོན་དུ་གྱུར་པའི་ཚུལ་གྱིས་རེད་བ། རྟོགས་པའི་ཡོད་པ་མ། རྣམ་མཁྱེན་གྱིས་ཆོས་ཐམས་ཅད་མངོན་སུམ་དུ་རྟོགས་པའི་མཐར་ཕྱིན་པའི་ཡེ་ཤེས་ཡིན་ཙང་དེ་རྣམ་མཁྱེན་གྱིས་གང་ཟག་བདག་མེད་མངོན་སུམ་དུ་རྟོགས་པར་བྱེད་པ་རེད། དེ་ཁོ་ལ་ལྟས་ངན་འདི་འདྲ་ཁྱད་པར་ཅང་རྒྱ་ཆེན་གང་ཡོང་བ། གནད་འགག་སྐྱོན་སྤྱི་བཏང་གི་འགྲོ་སྟངས་ངེས་པ་བྱེད་མ་གཏོགས། མདོ་སྡེ་པ་ཡིན་ན་ཚིག་ཁྱད་མཚར་བ་ཚོ་ལ་དགེ་རྒན་རྒྱ་ཆེན། ཁོ་རང་སྐབས་མཚམས་ཁོ་རང་ལ་ཐུགས་ཁུར་རྒྱག་རྒྱུ་རེད་མ་གཏོགས་གཞན་མི་གང་ཧ་ཅང་གི་སྐྱོན་མི་འདུག་ག་ཁོ་ལ་འོ་ཐུགས་སོ། ད་རྣམ་མཁྱེན་གྱིས་གང་ཟག་གི་བདག་མེད་མངོན་སུམ་རྟོགས་ཤིག་དེས་ཆོས་ཐམས་ཅད་མངོན་སུམ་རྟོགས་ཤིག་ཡང་གང་ཟག་གི་བདག་མེད་རྣམ་མཁྱེན་མངོན་སུམ་རྟོགས་དང་། གང་ཟག་གི་བདག་མེད་རྣམ་མཁྱེན་མངོན་སུམ་རྟོགས་ཤིག་རྣམ་མཁྱེན་གྱིས་གང་ཟག་གི་བདག་མེད་མངོན་སུམ་རྟོགས་ཤིག་ཟེར་ན་མ་ཁྱབ་ཅིག་ཡུལ་ཅན་ཟེར་དེ་ལ་སྒྲ་དང་། རྗོད་བྱེད་ཀྱི་སྒྲ། དེ་ནི་གང་ཟག་དེ་ནི་ཤེས་པ། ཤེས་པ་གང་ག་ཡུལ་ཅན་ག་ཡིན་པ་བྱེད། ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཅན་ག་ཡིན་པ་བྱེད། ཡུལ་ཅན་ག་ཡིན་པ་བྱེད། སྒྲ་དང་རྗོད་བྱེད་ཀྱི་སྒྲ་ནང་གང་ཟག་ཉིད་མ་དེ་ཡུལ་ཅན་ཡིན་པ་བྱེད། ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ཅན་མ་ཡིན་པ། ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཅན་དང་ཤེས་པ་གཅིག་པ། ཤེས་པ་གཅིག་པ་དང་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ཅན་གཅིག་པ་གཅིག་པ། ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་དེ་ལ།